ཁ་ནས་ཉོན་མོངས་རེད་ཟེར་ལབ་ནའི་འདྲ་མ་ལབ་ནའི་འདྲ། སེམས་ཀྱི་ནང་ལ་ཡང་ད་ཁོས་བཟོས་སོང་བསམ་བསམ་ཞིག་འདུག་ན། ཆོས་པའི་ཡིག་ཚད་ལོན་པ་རེད། ཆོས་པའི་ཚད་ལོན་པ་རེད། དེ་ལོན་གྱི་མི་འདུག་ན་འོ་ད་དགེ་བཤེས་མང་པོ་ག་རེ་མང་པོ་ག་རེ་ཡིན་ཟེར་ན་རེད། ཆོས་པའི་ཚད་ལོན་ཡོད་མ་རེད། རྩ་བ་ཉིད་ནས་ལོན་ཡོད་མ་རེད་ད། ཆོས་པའི་ཡིག་ཚད་དེ་མ་སོང་ན་ད་མིན་ན་ཡིག་ཚད་ཅིག་ལོན་ཡོད་མ་རེད་ད། ད་ང་ཚོའི་གྲས་སུ་བསམ་བློ་གཏོང་ད། ཡིག་ཚད་ལོན་འདུག་ལོན་མི་འདུག་ཆོས་ལ་ཕྱིན་འདུག་ཕྱིན་མི་འདུག་ག་ཚད་བྱས་ནས་ལ་ཉོན་མོངས་པའི་གཉེན་པོ་ལ་འགྲོ་ཐུབ་མིན་ཅིག་དཔེར་ན་ང་ཚོ་ཤོབ་བཤད་ལ་ཡོད་པ་དེ་གཅིག་པ་རེད་པ། དུང་ཕྲུག་འོ་མས་གསོས་པ་དེ་དགྲ་ཆུ་སྲིན་ཁ་ལ་རྒྱག་ཡིན་ཟེར་ཨ་ནི་ཤི་ནས། ད་གང་ལྟར་དཔེ་ཆ་ལྟ་གི་ཡོད་རེད། རྟགས་བཏང་གི་ཡོད་རེད། སྒོམ་རྒྱག་གི་ཡོད་རེད། ཟིན་གི་ཡོད་རེད། འདྲ་མ་འདྲ་གང་ག་བྱེད་དེ་ཡོད་རེད། དེ་ཐམས་ཅད་ལོ་གང་ག་དགྲ་ཉོན་མོངས་སྒང་ལ་རྒྱག་ཅིག་དེ་བྱེད་དགོས་ཀྱི་ཡོད་རེད་པ་ད། ད་ཉོན་མོངས་དང་པོ་ནས་ཉོན་མོངས་སྒང་ལ་རྒྱག་གི་ཡིན་ཟེར་ཞིག་ན་ཉོན་མོངས་ཕར་རྒྱུགས་སུ་ལབ་པ་ཙང་གི་ཉོན་མོངས་ཀྱིས་འགྲོ་གི་མ་རེད་པ། ཡིན་ནའང་དང་པོ་ལ་ཡང་སོ་སོ་ལ་མི་འདོད་པའི་ཅིག་ནད་ན་ཚས་མཚོན་པའི་རྐྱེན་ངན་ཐམས་ཅད་ལོ་གང་ག་ཉོན་མོངས་ཀྱིས་བཟོས་པ་བྱས་ནས་ཁོ་ལ་སྐྱོན་འཛུགས་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ང་ཚོ་དགག་བྱ་ངོས་འཛིན་བྱེད་བསྡད་པའི་ཁ་ཐུག་ལ་ཡ་སྐྱོན་འཛུགས་ཞེ་པོ་ཅིག་བྱེད་བསྡད་ཀྱི་ཡོད་པ། དེ་ནས་བཤད་ནས་ད་ཉོན་མོངས་སྒང་ལ་སྐྱོན་འཛུགས་ཐུབ་པ་ཞིག་དེ་དགོས་བསྡད་ཀྱི་ཡོད་རེད་ད། དེ་བྱས་ན་ཨ་ནི་རིམ་པས་ཅིག་ཉོན་མོངས་ལ་ཡ་དགྲར་ལྟ་ཡ། ཉོན་མོངས་ལ་མི་འདོད་པར་ལྟ་ཡ། དེ་འདྲས་ཅིག་ཡོང་བསྡད་ཀྱི་ཡོད། དེ་འདྲས་ཅིག་བྱུང་ན་ཨ་ནི་ཅིག་དངོས་དང་བརྒྱུད་པ་གང་གི་ཆ་ནས་ཀྱང་ད་ཁོ་ཉོན་མོངས་སྤོང་ཡ་ལ་ཁོ་མེད་པ་མ་བཟོས་པ་ཡོང་ཡ་མི་འདུག་བསམ་ཅིག་ཨ་ནི་སེམས་ཀྱི་དངོས་ལ་ཡིན་ན་ཡང་འདྲ། ཟོལ་ལ་ཡིན་ན་ཡང་འདྲ། ག་དུས་ཡིན་ན་ལ་དངོས་ཤུགས་ཅི་རིགས་པའི་ཆ་ནས་བསམ་བློ་དེ་འདྲས་སྐྱེ་ཡོང་ཡ་ཅིག་ཡོད་རེད་པ་ད། གང་ཚོགས་ཅིག་ནས་བསམ་བློ་དེ་ཇེ་ཆེ་ཇེ་ཆེ་ཇེ་ཆེ་ལ་འགྲོ་བསྡད་པའི་ཁ་ཐུག་དེ། བསམ་བློ་དེ་ལ་བཅོས་མིན་གྱི་ནུས་པ་ཐོན་ཡོང་པའི་ཁ་ཐུག་དེ་ལ་ཨ་ནི་ངེས་འབྱུང་གི་ལམ་ལ་ཞུགས་པ་ཟེར། ཚད་ལོན་པ་ཟེར། ད་ལམ་ཞུགས་ཀྱི་རྟོགས་པ་སྐྱེས་པ་རེད། དེ་སོང་ད་ང་ཚོས་ཆོས་ཟེར་འགོ་འཛུགས་དགོས་རེད་ད་ཟེར། ལམ་འགྱུར་མེད་ཀྱི་ས་མཁན་དེ་ཆོས་རེད་ད་ཟེར། འདི་རེད། ད་ཕ་མ་སྤུན་ཀྱག་གི་སེམས་ཟིན་པར་བྱེད་ཡ་དེ་ཆོས་རེད། རོགས་པ་ནང་ཚང་གི་སེམས་ཟིན་པར་བྱེད་ཡ་དེ་ཆོས་རེད། བླ་མའི་བཀའ་སྒྲུབ་ཡ་དེ་ཆོས་རེད། ང་ཚོ་ནམ་རྒྱུན་དུས་རྒྱུན་དུ་བཀའ་བཞིན་སྒྲུབ་པའི་མཆོད་པས་རབ་མཉེས་ནས། ཀུན་བཟང་ཆོས་མཆོག་རྒྱ་མཚོར་བདག་སོན་ཤོག་ཟེར། དེ་ཟེར་གྱི་ཡོད་པ། བླ་མ་ལ་ཟ་རྒྱུ་འཐུང་རྒྱུ་འབུལ་བ་མང་པོ་ཕུལ་དུས་ཉིད་དེ་མ་རེད། ཨ་ནི་དགེ་ཕྲུག་གི་གཅིག་ཡིན་ནའི་མ་ཕུལ་ཡ་ཡོད་དེ་མེད་ལ་བལྟས་དུས་ཉིད་བླ་མ་དེ་བླ་མ་ཁོར་ཡུག་རེད། བླ་མ་ཡང་དག་མ་རེད། བླ་མ་ལྟར་སྣང་རེད། ཕྱི་ཉིན་ངན་པ་རེད། བླ་མ་དངོས་གནས་ཆ་མཚོན་ན་ལས་སློབ་མའི་འགྲུལ་པའི་ཡོན་ཏན་ལ་བལྟ་དགོས་ཀྱི་ཡོད་ནི་མ་གཏོགས་གཅིག་གིས་བླ་མའི་ཟང་ཟིང་གི་ཤོབ་རྐྱང་རྐྱང་ལ་བལྟས་དུས་ཉིད་ཅིག་བྱུང་ན་དེ་མ་འགྲིག་པ་རེད་ད། ད་སློབ་མའི་ངོས་ནས་ཆ་མཚོན་ན་ལས་བླ་མ་ལ་འབུལ་བ་ཟང་ཟིང་ཕུལ་ཡ་ཨེ་རྙེད་མིན་གྱི་དེ་འདྲའི་ཁོ་ནས་བརྟག་དཔྱད་ཅིག་མེད་པ་བྱས། སྒྲུབ་པའི་ཐོག་ནས་སྒོ་གསུམ་སྤྱོད་ལམ་གྱི་ཐོག་ནས་སྒྲུབ་པ་ཉམས་ལེན་བྱས་ནས། སྒྲུབ་པ་ཟེར་དེ་ལམ་གྱི་མིང་ཡིན་པ། ལམ་རིག་པ་སྒྲུབ་པ་ངེས་འབྱིན་བྱས་ནས། ད་འདི་འདྲའི་གི་ཐོག་ནས་ཉམས་ལེན་སྐྱེས་བྱས། ཨེ་ནི་བླ་མ་ལ་མཆོད་པ་ཕུལ་ཡ་ཨེ་འདུག་མི་འདུག་དེ་ལྟ་ཅིག་དགོས་ཀྱི་ཡོད་རེད་པ། རྗེ་བཙུན་མི་ལས། ནོར་ཟང་ཟིང་གི་འབུལ་བ་བདག་ལ་མེད། ཆོས་སྒྲུབ་པའི་མཆོད་པ་ཁྱེད་ལ་ཕུལ་ཕྱིན་འོ་ད་འདི་ཡིན་པ་རེད། ད་འདི་གང་འགྲོ་ཐུབ་ཞིག་དགོས་ཀྱི། ད་ཆོས་ཟེར་དུས་འོ་ད་འདིར་ད། དེ་ནས་ལམ་ཤུལ་རིང་གི་ལམ་རྒྱགས་ཆོས་རེད། ད་ཤུལ་རིང་ཟེར། རིང་འདི་ལ་གྱི་གུ་ཆད་བཞག་ལམ་ཤུལ་རིང་གི་ལམ་རྒྱགས་ཆོས་རེད། ང་ཚོ་སྐྱེ་བ་འདི་ནས་ཕྱི་མ། ཕྱི་མའི་ཕྱི་མ། ཕྱི་མའི་ཕྱི་མ། ལམ་ཁ་རིང་པོ་ཞེ་པོ་ཅིག་ལ་འགྲོ་དགོས་ཀྱི་ཡོད་རེད་པ། ལམ་ཁ་རིང་པོ་ཞེ་པོ་ཅིག་ལ་འགྲོ་སྡོད་དུས་ཀྱི་ལམ་རྒྱགས་ཀྱི་རྩིས་ཆོས་ཟེར། དཔེར་ན་འདི་ནས་མར་ཟླ་བ་གཉིས་གསུམ་ཅིག་གི་ས་ལ་ཡ་ཞེ་པོ་ཅིག་འགྲོ་དགོས་ཉེན་ཕྱིན་ན། ད་ང་ཚོ་ལམ་རྒྱགས་གྲ་སྒྲིག་བྱེད་དགོས་རེད་པ། རྒྱགས་རྩམ་པ། རྒྱགས་ཕྱེ། དེ་གྲ་སྒྲིག་བྱེད་དགོས་ཀྱི་ཡོད་རེད་པ། ཁོ་རྒྱགས་ཕྱེ་ཞིག་མེད་ན་ང་ཚོ་ཟླ་བ་མང་པོ་འགྲོ་རྒྱུ་ཕར་ཕྱིན་ན་ཉི་མ་གཅིག་ཡང་འགྲོ་ཐུབ་ཡ་ཡོད་མ་རེད། ད་ང་ཚོ་སྐྱེ་བ་འདི་ནས་ཕྱི་མ་ལ་འགྲོ་དགོས་རེད། ཕྱི་མའི་ཕྱི་མ་ལ་འགྲོ་དགོས་རེད། ཕྱི་མའི་ཕྱི་མ་ལ་འགྲོ། གང་ལྟར། ཇི་སྲིད་དགྲ་བཅོམ་པའི་གོ་འཕང་མ་ཐོབ་པ་དེ་སྲིད་བར་དུ་གང་ལྟར་ང་ཚོ་འཁོར་བ་འདི་ལ་སྐོར་ར་རྒྱག་དགོས་རེད། ད་དགྲ་བཅོམ་པའི་གོ་འཕང་འཁོར་སོང་ན་ནི་འཁོར་མཚམས་བཞག་གི་རེད། ཨ་ནི་འཁོར་བ་ལ་སྐོར་འཁོར་མ་རེད། དེ་བར་དུ་ནི་གང་ལྟར་ང་ཚོ་འཁོར་བ་ལ་སྐྱེ་གི་མེད་ཟེར་ལབ་པ་ཆ་བཞག་ན་སྐྱེ་རྒྱུ་རེད། སྐྱེ་ནུས་མ་ཐུབ་ནས་སྐྱེ་རྒྱུ་རེད། ཐབས་ཤེས་ཁོ་རང་ཡོད་མ་རེད། གང་ལྟར་ཇི་སྲིད་ལས་དང་ཉོན་མོངས་ཀྱི་གཞན་དབང་བྱས་ཏེ་སྡོད་པའི་རིང་འདི་ལ་ཡ། ད་ལྟའི་ཁ་སྟབས་ད་ག་རང་མ་གཏོགས་ད་ཡོད་མ་རེད། སྡུག་སྡུག་སྡུག་པ་མི་ཚེ་སྐྱེལ་རྒྱུ་ཅིག་མ་གཏོགས། སྡུག་སྡུག་སྡུག་པོ་སྡུག་གི་རྐྱང་རྐྱང་། སྡུག་གི་རྐྱང་རྐྱང་ཅིག་ནང་ལ་མི་ཚེ་སྐྱེལ་བྱེད་སྡོད་ཡ་ཞིག་མ་གཏོགས་ད། བཀྲ་ཤིས་པོ་ལོ་ལེགས་པོ་ཡིད་ཚིམས་སུ་ད་ཡིན་ན་ང་སྣང་བ་མེད་ཟེར་ཡ་ཅིག་སུ་གང་ལས་ཡོད་མ་རེད། སུ་གང་ལས་ཡོད་མ་རེད། སྡུག་གི་རྐྱང་རྐྱང་ཅིག་མ་གཏོགས་ད་ཡོང་ཡ་ཡོད་མ་རེད། ད་ང་ད་དགྲ་བཅོམ་པའི་གོ་འཕང་མ་ཐོབ་པ་དེ་ཚོ་བར་དུ་ང་ཚོ་སྐྱེ་བ་ལེན་དགོས་ཀྱི་ཡོད་རེད་པ། ཤུལ་རིང་པོ་ཞེ་པོ་ཅིག་ཨ་ནི་དགྲ་བཅོམ་པའི་གོ་འཕང་འདི་ང་ཚོ་འདི་ནས་མར་བརྩིས་པས་ད་ཚེ་འདི་ལ་ནི་དཀའ་ལས་ཁག་པོ་ཞེ་པོ་ཆགས་ཚར་སོང་ང་། ང་ཚོ་ལོ་40་ཞེ་གྲངས་སླེབས་ཚར་རེད། ད་ལྟ་བར་དུ་ད་མི་ཚེ་འཕྲོ་བརླག་བཏང་པ་ཟེར་ནའི་མི་འདུག་ཅིག་སྐྱོ་བོ་བྱས་བསྡད་པ་ཟེར་ནའི་མི་འདུག་དགེ་ལས་ཉེས་པོ་བྱས་བསྡད་པ་ཟེར་ནའི་མི་འདུག་ད་དེ་འདྲའི་ཅིག་གི་ཐོག་ནས་ང་ཚོ་མི་ཚེ་སྐྱེལ། ད་ཕྱིས་འབྱུང་སྟེ། ད་རེས་འདི་ནས་ཕར་འདི་བརྒྱུད་ནས་ལྕག་བསྐུལ་བྱས་བྱས་ཅིག་མ་བྱུང་ན། ཨ་ནི་ཡང་ཅིག་སློབ་གཉེར་ལ་ཅིག་ཤུགས་ཐེབས་ཡག་ཅིག་ད། ལམ་ལ་བོགས་འདོན་ཅིག་མྱུར་སྐྱེད་ཡོང་ཡ་ཟེར་དེ་ད་དཀའ་ལས་ཁག་པོ་ཞེ་པོ་ཆགས་སོང་ང་། ཡིན་པའི་བཟོ་རེད་མིན་པའི་བཟོ་རེད་ཅེས་སྡོད་ཡག་ཅིག་མ་གཏོགས། ཨ་ནི་ང་ཚོ་གཞུག་གུ་གཞུག་གུ་དེ་པོ་ཏོ་ཆགས་སོང་ན་གལ་སྲིད་ང་གཉིས་ང་ཚོ་སྐད་ཞུ་མ་དེ་ཞིབ་ཤང་རེད། ཤེས་སོང་ཟེར་ཡ་མེད་དུ་འགྱོ། ཤེས་མ་སོང་ཟེར་ཡ་མེད་དུ་འགྱོ། ཨ་ནི་མི་ཚེ་གཅིག་དཔེ་བལྟས་བཏང་ས་ད་དེ་འདྲའི་ཅིག་བློ་བཞག་དེ་ཡིད་ཚིམ་པར་བྱས་ད་འདུག་ཟེར་ད་བྱེད་རྒྱུ་རེད་འདུག་ད་ང་ཚོ་རྒྱང་ཐག་རིང་པོ་ཞེ་པོ་ཅིག་འགྲོ་འདི་ལམ་རྒྱགས་ཀྱི་རྩིས་གཞི་དེ་ཆོས་རེད། ཕན་ཐོགས་ཡོད་པ་དེ་དུས་འཁྱེར་རྒྱུ་ཡོད་པ་དེ་ཆོས་རེད། ད་ང་ཚོ་དེ་སེམས་རྣམ་ཤེས་ཀྱི་དོན་དུ་འཁྱེར་ཡ་ཡོད་པ་བག་ཆགས་ཕྱོགས་བསྡུས་ཡོད་དེ། མང་ཆེ་ཤོས་ནི་ང་ཚོ་ཕན་ཐོགས་ཡོད་མ་གནོད་སྐྱེལ་ཡ་རེད། ཕན་ཐོགས་ཡོད་དེ་འགྱོ་དེ་གའི་ཆོས་ཆགས་དེ་ག་རེད། ང་ཚོ་ཆོས་ཀྱི་མཚན་ཉིད་བཞག་དུས་རང་ངོ་བོ་འཛིན་པ་ཟེར་གྱི་ཡོད་པ། རང་ངོ་བོ་འཛིན་པ་དེ། ཕྱོགས་གཅིག་ནས་ཡིན་ཡིན་གྱི་རེད་མི་ཁོ་རང་རྟག་མི་རྟག་ག་རེ་ངོ་བོ་ཡིན་ན་དེ་ཅིག་འཛིན་བསྡད་ཀྱི། གཉིས་ནས། ང་ཚོ་ཆོས་ཀྱི་ཐོག་ལ་རང་ངོ་བོ་འཛིན་པ་ཟེར་དེ་གོ་བ་ལེན་ཤེས་དེ་ཡག་པོ་འདུག་ག་རང་གི་ངོ་བོ་ག་རེ་འཛིན་དགོས་ཟེར་ན་ཆོས་བྱེད་མཁན་གང་ཟག་འདི། མི་མཐུན་ཕྱོགས་ཀྱི་རྐྱེན་ངན་དང་། དམྱལ་བ་ཡི་དྭགས་ལ་སོགས་པ་ཚོ་དང་གྱོང་རག་ཡག་ས་ཞིག་ལ་ཕར་མ་ལྷུང་བ་ཞིག་ཚུར་འཛིན་ཐུབ་པ་ཞིག་དགོས་ཀྱི་ཡོད་རེད། དེ་འཛིན་ཐུབ་པ་བྱས་སོང་ན་ཁྱོད་རས་བྱེད་ཡག་གི་ཆོས་དེ་ཆོས་རང་ཆགས་པ་རེད། རང་ངོ་རྩིས་ཡིན་ཕྱིར་བྱ་རེད། ད་ཁྱེད་རང་བྱས་བྱས་བྱས་སྐྱོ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 ་བྱས་བསྡད། ཡིན་ནའང་དགོས་འདོད་མ་ཕན་པའི་སོ་བཤད་བྱས་ཁྱོད་རང་ཅིག་སྡུག་སུ་ངོ་ནས་ཚུར་འཛིན་མ་ཐུབ་པ་ཆགས་སོང་། ཁྱེད་རང་དེ་ཆོས་ཆགས་ཡོད་མ་རེད་ད། ཆོས་ཟེར་དུས་ཆོས་བྱེད་པ་པོའི་གང་ཟག་རང་རྒྱུད་ལ་ལྡན་པའི་གང་ཟག་དེ་གཅིག་དཀའ་ངལ་གྱི་གནས་སྡུག་བསྔལ་གྱི་གནས་ལ་ཕར་མ་ལྷུང་བ་ཅིག་བྱས་ཚུར་འཛིན་ཐུབ་པའམ་སྐྱབས་ཐུབ་པ་ཅིག་དེ་དགོས་ཀྱི་ཡོད་རེད། དེ་ཆགས་མ་སོང་ཨ། བླ་མ་ཤུལ་རིང་གི་ལམ་རྒྱགས་ཆོས་རེད་བྱས། བླ་མ་བགྲོད་དཀའ་ཡི་དེད་དཔོན་ཆོས་ཡིན་པས། ད་ང་ཚོ་ལམ་ཁ་ཁག་པོ་ཞེ་པོ་ཅིག་ལ་ཡར་ཕར་ཚུར་འགྲོ་མཁན་དེ་ནི་ཡིན་གཅིག་མིན་གཅིག་གི་དེད་དཔོན་ཞིག་དགོས་ཀྱི་ཡོད་རེད་པ། སྣེ་ཤན་པའི་རྩིས་ཤིག་དེ། ད་ང་ཚོ་དེ་ནས་མར་ལམ་ཁ་ཁག་པོ་མང་པོ་ཞེ་པོ་ཅིག་འགྲོ་དགོས་རེད་པ་ད། ད་ནི་ཚེ་འདི་ད་ང་ཚོའི་མི་ཚེ་ཕྱེད་ཀའི་སོ་སྐྱེས་པ་རེད། ད་དུང་ཡིན་ན་ལས་མི་ཚེ་ཕྱི་མ་ལ་ཡར་ག་ཚོད་ཡར་འགྲོ་ཡོད་མེད་ང་ཚོ་ཤོད་ཤེས་ཡ་ཡོད་མ་རེད། ནད་ན་ཚའི་ཆ་ནས་ཆ་མཚོན་མེད་ན་ལས་འདི་ཡོང་གི་རེད་འདི་ཡོང་གི་མ་རེད་ཟེར་དུས་ཡ་ཡོད་མ་རེད། སྡུག་པ་གང་ག་སྲིད་ཀྱི་རེད་ད། སྡུག་གང་ག་ཡོང་གི་རེད་ད། ལུང་པ་འདི་ན་སྡུག་པ་གང་ག་ཡོང་ཡ་ཡོང་ཆོག་འདིར་ད། ཁོ་ས་དེ། ཡག་ག་ཡོང་ཡ་ཡོད་མ་རེད་འདི་ན། འབད་རྩོལ་བྱེད་ཡ་ཞིག་ནས་ལས་ཡག་རུ་རག་གི་མ་རེད། དགོས་རྒྱུའི་བདེ་བ་དེ་ག་ཚད་བཙལ་ག་ཞིག་ནས་ལས། བཙལ་ཀྱང་རྙེད་དཀའ་བ་བྱ་སྟེ། མི་འདོད་རྒྱུའི་སྡུག་བསྔལ་དེ་ནི་འོ་ད་བཙལ་དགོས་མ་རེད། གཅིག་ཞུ་བ་གཅིག་གཅིག་ཞུ་བ་གཅིག་བྱས་བྱས་པ་པ་གཅིག་བྱས། ཁ་སང་ཡི་གཅིག་བྱ་རྗེས་སུ་གཅིག་གིས་ནན་ཏུ་ཟེར་འདུག་བ་དེ་དེར། གཅིག་མ་གཅིག་གི་མ་བྱ་སྤྲོད་པ་གི་ཐུག་དེ་གཅིག་ཡང་ཡོང་གི་རེད། གཅིག་བང་གོ་ཚ་གཅིག་བྱར་ཞིག་ན་ཚར་ཞུ་བ་ནི་དེ་མ་བྱ་སྤྲོད་པ་གི་ཐུག་ལི་ཐུག་ཁྱད་མ་ན་ཡོང་གི་རེད། ཁྱད་མ་ན་གཅིག་བྱར་ཞུ་ནི་དེ་མ་བྱ་སྤྲོད་པ་གི་ཐུག་ལི་ཐུག་ཡང་གོ་ན་ཡོང་གི་རེད། ཡང་ཞེ་དྲག་ཞིག་ན་འགྲོ་གི་རེད། ཡོད་མ་རེད། ལུས་པོ་ཁོ་རའི་ཆ་ནས་གལ་ཡག་པོ་སྐྱེ་མ་རེད། འབྱུང་བ་བཞི་ཚོགས་པའི་བདག་ཉིད་ཞིག་རེད། འབྱུང་བ་བཞི་པོ་དེ་ནི་གཅིག་གིས་གཅིག་ལ་ཕན་ཐོགས་རེད་སྐྱེ་ཡོད་མ། གཅིག་གིས་གཅིག་ལ་ཕན་ཐོགས་བྱས་གཅིག་ཤོས་ཀྱི་རྒྱུན་གཅིག་ཤོས་ཀྱིས་འཛིན་དུས་ཡག་སོང་འདྲ། དེ་འདྲའི་ཡོད་མ་རེད་ད། ད་གཅིག་གཅིག་ལ་གནོད་དུ་ཡག་རེད། མེ་དང་ཆུ་གཉིས་པོ་དེ་འཆམ་པོ་སྐྱེ་མེད་པ། ཁོ་གཉིས་གནོད་བྱེད་གནོད་བྱེད་རེད་པ། ས་དང་རླུང་གཉིས་པོ་དེ་གནོད་གནོད་བྱེད་སུ་ཞིག་རེད་པ། རླུང་བརྒྱབ་ན་ས་འཁྱེར་འགྲོ་གི་རེད་པ། ང་ཚོའི་གཟུགས་པོ་སྒང་གི་ས་ཆུ་མེ་རླུང་འབྱུང་བ་བཞི་པོ་དེ་ཡག་པོ་སྐྱེ་ཡོད་མ་རེད། བཞི་བརྒྱ་པའི་ནང་ལ་ཡོད་པ་ནས་བཤད་ནས། སྲོག་ཆགས་འཆམ་ཐབས་མེད་དུ་འཇོག་གི་སྲོག་ཆགས་བཞི། རླུང་རྩི་གཅིག་ནང་ལ་བཅུག་ཤིང་ཡོག་སོ་ཆགས་པ་རེད་གསུངས་པ་རེད་པ། ང་ཚོ་གཟུགས་པོ་དེ། ཙི་ཙི་གཅིག་བྱས་ཞི་མི་གཅིག་བྱས་ཁྱི་གཅིག་བྱས་ལུག་གཅིག་བྱས། དེ་འདྲས་གཅིག་རླུང་རྩི་གཅིག་ནང་བཅུག་བཞག་ན། ད་གཅིག་གཅིག་ལ་གནོད་པ་བྱེད་རྒྱུ་ཡིན་པ་དེ་ཅི་ལྟར་གཏན་འཁེལ་ཚར་རེད་པ། ཁོ་རླུང་རྩི་ལོགས་ཀ་བྱས་བཞག་ཤེས་པ་ཁུ་ཐུག་ལས་གཅིག་གཅིག་བཀྲུང་བྱས། བཀྲུང་བྱས་བསྡད་དགོས་ང་ཚོ་མིས་བཀྲུང་དགོས་ཀྱི་ཡོད་རེད། ལུག་དང་དེ་འདྲས་ཡོད་སོགས་ཁྱི་དང་ནི་ཁོས་ཟས་ཀྱི་རེད་ཤེས། ད་རླུང་རྩི་གཅིག་ནང་ལ་མཉམ་དུ་བཅུག་བཞག་ན་ད་ཅང་རྙོག་དྲ་ཡོད་པ་དེ་གཏན་འཁེལ་ཚར་སོང་ང་། ང་ཚོའི་གཟུགས་པོ་དེ་འོ་དེ་འདྲའི་བཟོ་ཞིག་རེད། ད་གཅིག་གིས་གཅིག་ལ་གནོད་པ་མ་བྱས་པ་བྱས། དྲི་བ་བཤད་ཆེ་ཆུང་མ་ཤོར་བ་བྱས་བྱས། ཨ་ནི་ང་བདེ་མ་ཐང་མ་ཡིན་ཟེར་ཆགས་དགོས་རེད་མ་གཏོགས་གཅིག་གིས། ཞོགས་པས་དྲི་བ་བཤད་ཆེ་ཆུང་མ་ཤོར་བ་ནི་ལ་དགོང་དག་དྲི་བ་བཤད་ཆུང་ཤོར་རུང་མགོ་ན་གི་རེད། བྲོ་བ་བཤད་གི་རེད། འདྲ་མ་རེད་བྱེད་གི་རེད། ཡང་དགོང་དག་འོ་དེར་བྱས་ན་ལས་སང་ཉིན་ཞོགས་པ་ཡང་ལངས་ཡོང་པ་ཁུ་ཐུག་དེ་དྲི་བ་བཤད་ཆུང་ཤོར་ཚར་དོ་རེད། སེམས་མ་སྐྱིད་པའི་བཟོ་རེད། སྟོད་ཁའི་ན་གི་ཡོད་པའི་བཟོ་རེད། རྐང་པ་ན་གི་ཡོད་པའི་བཟོ་རེད། དེ་ནི་ཡོད་མ་རེད་གང་ལྟར། འོ་དེ་ལྟར་གཅིག་བྱས་ད་གང་ལྟར། འཁོར་བ་ས་དེ་གནས་ཚད་པའི་ཞིག་འོ་དེ་འདྲ་ཅིག་རེད། འཇིགས་པའི་རྟག་པ་བརྟན་པར་བྱེད་དང་། བློས་བསྐྱལ་བཟོད་པར་བྱེད་དང་། བློས་བསྐྱལ་བཟོད་པར་བྱེད། བསྐྱལ་ན་བསྐྱལ་ཆོག་པ་ཞིག་དེ་ཅི་ཡོད་མ་རེད་ད། ཡིད་བརྟན་རུང་བ་ཟེར་དེ་རྡོག་པོ་གཅིག་ཡོད་མ་རེད། ཡིད་བརྟན་མི་རུང་སྲིད་པའི་ཕུན་ཚོགས་དེ། རྗེ་རིན་པོ་ཆེ་གིས། ཡིད་ཆེས་འཕེར་ཡག་བློས་བསྐྱལ་ཆོག་པར་ཅིག་ད་འགྲིག་ཤག་བསམ་བསམ་བྱས་ཡོད་མ་རེད་ད། ད་ལྟ་ང་ཚོས་ཅིག་ཕྱིན་ཅི་ལོག་གི་འཛིན་པར་ཅིག་དབང་གིས་ད་འགྲིག་ཤག་བསམ་བསམ་པ་ཡིན་ན་ལས་ཉི་མ་གཅིག་ཁོ་ཀོ་ད་ལེན་དགོས་རེད། ཁོ་མ་འགྲིག་པ་ཆགས་འགྲོ་གི་རེད། ད་ཁོ་ཆོ་མི་འདུག་བསམ་ས། ཡུན་རིང་འདྲིས་ནས་ཚེ་འདིའི་བྱ་བཞག་ལ་མི་རྒྱུ་ཆེ་བ་གཅིག་ཀྱང་ཡོད་མེད་དེ་ས་འོ་འདུག་ས་རེད། ས་ད་ང་ཚོ་གཙོ་བོ་བྱེད་དགོས་ཡ་དེ་དེ་རེད། ལམ་བགྲོད་མཁན་དེད་དཔོན་ཡང་ད་འདི་གའི་གང་གའི་དཀྱིལ་ནས་ཅིག་རྙོག་དྲ་མེད་པར་ཅིག་དང་དཀའ་ངལ་མེད་པར་ཅིག་གི་སྟེང་ནས་མི་ཚེ་བཟང་པོ་ལ་སྐྱེལ་ཡག་ཐབས་ཤེས་གཅིག་ལ་ཡོད་དེ་འདི་དེ་ཆོས་རེད། དེ་ནི་བྱམས་སྙིང་བྱང་ཆུབ་ཀྱི་སེམས་ཟེར། ལམ་བདེ་བའི་ས་ནས་འབྲས་བུ་བདེ་བའི་ས་ལ། བགྲོད་དཀའ་བ་གཅིག་གི་ས་ནས་བགྲོད་དཀའ་བ་གཅིག་གི་ས་ལ་འགྲོ་དགོས་པ་ཡོད་མ་རེད། བདེ་བའི་ས་ནས་འབྲས་བུ་བདེ་བ་གཅིག་གི་ས་ལ་འགྲོ་ཡ་དེ་བྱམས་སྙིང་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་སྐྱེལ་སྟངས་འདི་ཡིན་པ་རེད། དེ་སང་དུས་ད་ནས་སྒོ་གསུམ་ཆོས་ལ་སྦྱོར། ད་ད་ནས་བཟུང་སྟེ་ཕར་སྦྱར་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། སྐད་ཅིག་རེ་རེ་མ་བསྡད་པར་ཕར་ཚུར་ད་ཕྱིས་འགྲོ་གི་ཡོད་རེད་གསུངས་པ་ལྟར། རང་ལ་ཡོད་པའི་གནས་སྐབས་དེ། གཏན་བདེ་བའི་བཙན་ས་མ་ཟིན་ནའང་། དབུགས་འགྲོ་འོང་འགྱུར་བ་ཆེ་བའི་ཚེ། རང་ཅི་བྱེད་གཏོལ་མེད་དུས་ཤིག་འོང་། ད་དངོས་གནས་རེད་བ། ད་ལྟ་རང་དབང་རང་ལ་ཡོད་རེད། ད་ག་རེ་བྱེད་ཀྱི་ནས་སུ་འདོད་པ་རེད། དཔེ་ཆ་ཞིག་ལྟ་གི་ནས་སུ་འདོད་པ་རེད། སྒོམ་བྱེད་ཀྱི་ནས་སུ་འདོད་པ་རེད། ཡང་དོ་དེ་དཔེ་ཆ་མར་སྐྱོར་བྱས་སྡོད་ཉིན་ནས་སུ་འདོད་པ་ཆགས་བསྡད་ཀྱི་རེད། ཡང་མིན་ན་རྟགས་གསལ་ཞིག་བཏང་བྱས་སྡོད་ཉིན་ནས་སུ་འདོད་པ་ཆགས་བསྡད་ཀྱི་རེད། ད་ལྟ་གང་ག་ཆགས་ཡོད། ད་ལྟ་གང་ག་ཆགས། རྟགས་གསལ་ཞིག་བཏང་ནས་ལས་རྟགས་གསལ་རྐྱང་གོ་གཅིག་གཉིས་ཤིག་ཁ་ཐུག་ཁ་ཐུག་གཏོང་སྲོལ་ཡོད་རེད། ང་ཚོ་ད་ལྟ་ཆོས་རའི་དྲིན་དང་དྲིན་བཤད་སྐབས་སོང་ཙང་། ཨ་ནི་ཅིག་སྒོམ་རེ་བརྒྱབ་ནས་ལས་བྱེད་པོ་དེ་འདྲ་གཏིང་ཟབ་པོ་དང་ཞི་གནས་དང་ལྷག་མཐོང་ཟེར་འདྲ་ད་ཁག་པོ་ཡིན་གྱི་རེད་དེ། གང་ལྟར་ཕྲན་བུ་རེ་ཅིག་ད་ཅིག་ང་ཚོ་དཔེ་ཆ་བལྟས་པའི་ཉམས་མྱོང་ལ་བརྟེན་ནས་བསམ་བློ་རེ་ཅིག་འཁོར་ཡ་ཡོད་པ་རེ་ཅིག་ཆགས་བསྡད་རེད་པ། འོ་འདི་ག་རེ་སོང་ཟེར་ཅིག་བཏང་པ་ཡིན་ན་ཅིག་འཁོར་ཡ་ཡོད་པ་རེ་ཆགས་བསྡད་རེད། ད་ཅིག་སྐྱོར་བ་ཡིན་ན་ལས་ང་ཚོ་བོད་ཡིག་སྐོར་ཤེས་ཀྱི་ཡོད་རེད། དཔེ་དེབ་ཕྲན་བུ་ཞིག་ལྟ་མྱོང་ཡོད་རེད། དེ་འདྲ་གི་ཐོག་ནས་སྐྱོར་ཤེས། ད་ལྟ་ག་རེ་བྱས་ནས་བྱེད་ཡ་འདུག་ག་ད་ལྟ་དབང་རང་ལ་འདུག་ཨ་ནི་ཡང་མ་འོངས་པ་ན་ཅིག་ད་སླར་ཡང་ཅིག་བོད་པའི་སྤྱི་ཚོགས་ནང་ཚུར་སྐྱེས་བྱས་ད་ལྟ་ནང་བཞིན་བཤད་ནས་རྗེ་རིན་པོ་ཆེ་ནས་བརྩམས་ཤོག་གི་ཅིག་ལེགས་བཤད་མར་ཁུ་འདྲ་བ་དེ་གས་མགོན་པོ་ཁྱོད་ཀྱི་ཐུགས་ཀྱི་བཅུད་ཕྱུང་བའི་ལེགས་བཤད་བདུད་རྩིའི་རོ་ཡིས་འཚོ་བར་ཤོག་ཅེས་ནས་ང་ཚོས་རྟག་པར་ཞིག་སྨོན་ལམ་རྒྱག་གི་ཡོད་པ། འོ་ད་དེ་འདྲས་ཀྱི་ཅིག་ད་སྐྱེ་བ་འདི་ནས་ཕྱི་མ་ཕྱི་མའི་ཕྱི་མ་འདུག་བྱས་ནས་སྐྱེ་བ་ནས་སྐྱེ་བ་བརྒྱུད་བྱས་རྗེ་རིན་པོ་ཆེ་གི་གསུང་རབ་ཀྱི་ཉིང་ཁུ་དེ་གས་མར་ཅིག་རྒྱུད་ཐོག་ལ་སྐྱེ་ཐུབ་པ་ཅིག་བྱས་ན། ད་ལྟ་ངོ་ནས་རིག་པ་སྒྲིམ་དགོས་དེ་གལ་ཆེན་པོ་ཆགས་འདུག་ག། དེ་རེད། ད་ལྟ་སོ་སོའི་ལག་པ་ལ་ཡོད་རེད། ད་ཡང་སྐྱེ་བ་ཕྱི་མ་དེ་དམྱལ་བ་རེད་ཡི་དྭགས་རེད་དཔེ་སྡུག་སུ་ངོ་ཅིག་ལ་ཕར་སྐྱེ་འགྲོ་ཡག་སོ་ཅི་བྱས་བྱས། ད་ལྟ་དམ་ཚིག་སྡོམ་པ་ཡིན་ནའི་ལས་དཔེ་ཁ་ཆག་ན་རེ་བཏང་སྡོད་ཡག་སོ་འདྲ་ད། གོ་སྐབས་ཡག་པོ་ཞེ་པོ་ཅིག་ཤར་སྡོད་ཡག་ཆུད་ཟོས་བཏང་སྡོད་ཡག་སོ་འདྲ་ད། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་ཤོག་གི་བཅས་པ། དེ་འདྲས་ཀྱི་ཅིག་དགོངས་པ་མང་པོ་ཞེ་པོ་ཅིག་ང་ཚོས་ཁས་ལེན་བསྡད་ཡོད་རེད། ང་ཚོ་བཅས་ལྡན་གང་ཟག་ཆགས་བསྡད་ཀྱི་བཅས་ལྡན་དགེ་སློང་རེད། དེ་འདྲས་ཀྱི་ཐོག་ནས་ཁ་ཆག་ན་རེ་ཞེ་པོ་ཅིག་བཏང་རྗེས་བཅས་འགལ་གྱི་ལྟུང་བའི་དཔེ་རྫོབ་རྫོབ་ཁུར་སྡོད་ཡག་སོ་འདྲ། དེ་འདྲས་བྱས་རྗེས་སྐྱེ་བ་ཕྱི་མ་དེ་ཤི་བ་དང་ད་ཕངས་པ་ནས་ཤི་ནས་ཁ་ཐུག་ཁུ་ར་དམྱལ་བ་འདྲ་བ་སོ་བཟོས་བཞག་ནས་ཡང་སུའི་ལག་པ་རེད། ག་ན་ད་ཡར་འགྲོ་མར་འགྲོ་གཉིས་ཀ་ད། རྟེན་གྱི་སྐྱིད་སྡུག་ལེགས་ཉེས་གདམ་ཀ་བྱེད་ཡག་དུས་ཚོད་ཅིག་ལ་ད་སླེབས་ཡོད་རེད་གསུངས་པ་ད། དབང་རང་ལ་ཡོད་པའི་གནས་སྐབས་དེ་གཏན་བདེ་བའི་བཙན་ས་མ་ཟིན་ནའང་དབུགས་འགྲོ་འོང་འགྱུར་བ་ཆེ་བའི་ཚེ། ད་ང་ཚོ་ཤི་སྲིད་དུ་འདུག་ཨ། ཐག་རིང་པོ་ཞེ་པོ་ཡོད་མ་རེད་ད། རོ་ཟེར་ཡག་དེ་ང་རང་ཚོའི་ལུས་པོ་ད་ག་རང་རེད། རྗེ་བཙུན་མི་ལས་མགུར་ནང་གསུངས་པ་དེ་གཅིག་པ་ཞིག་འདུག་ཨ། རོ་ཞེས་འཇིགས་སུ་རུང་བ་དེ་རྣལ་འབྱོར་ལུས་ཀྱི་རྩ་ན་གདའ། དེ་འདུག་པ། ཁྱེད་རང་འཁྲིས་ལ་ཡོད་དུས་ཉོ་ད་ག་རང་རེད་ད། ད་འདི་ཁྱེད་རང་ཁྱེར་དུས་ཉོ་གཟུགས་པོ་ད་ག་རང་། ལུས་པོ་འདི་རེད་ད། ལུས་པོ་འདི་མ་འོངས་པ་ལ་རོ་ཆགས་འགྲོ་གི་ཡོད་རེད། མ་གཏོགས་ཅིག་ལུས་པོ་འདི་གཞན་དག་ཅིག་ལ་ཕར་ཕྱིན་རོ་བཤད་བྱས། ཡང་ཨ་མའི་ཁོག་པ་ནང་ནས་གསར་པ་ཞིག་སུས་སྐྱེས་ཡིན་བྱས། འདྲ་ཡོད་མ་རེད་ད། འདི་དབུགས་འགྲོ་འོང་གི་འགྱུར་བ་ཆད་ཡིན་པའི་ཁ་ཐུག་ཏུ་སླེབས་དུས་ད་རོ་ལབ་རེད། དབུགས་འགྲོ་འོང་གི་འགྱུར་བ་མ་ཆད་པའི་ཁ་ཐུག་སླེབས་དུས་ད་ངའི་ལུས་པོ་ཟེར་ལབ་རེད། དབུགས་འགྲོ་འོང་གི་འགྱུར་བ་ཆད་བྱས་དབུགས་དེ་གཏོང་ཡ་མེད་པ་རེད་སོང་ན་ཁོ་ལ་རོ་ཞེས་མིང་དེ་བཏགས་ཀྱི་ཡོད་རེད། དེ་ལྟར་ང་ཚོས་རོ་ཟེར་ལབ་ཡོང་དུས་ད་ཅིག་ཞེད་སྣང་ཞིག་སྐྱེས། དངངས་སྐྲག་ཞིག་སྐྱུག་བྲོ་ཞིག་སྐྱེས། ངའི་ལུས་པོ་ཟེར་ལབ་ཡོང་དུས་ད་ཡང་དགའ་སྣང་ཞིག་སྐྱེས། གཙང་མ་ཡིན་བསམ་བསམ་བྱས་གཙང་འཛིན་ཞིག་སླེབས། དངོས་གནས་བྱས་ན་མ་འོངས་པ་ནི་རོ་ཆགས་འགྲོ་དུས་ལུས་པོ་འདི་རེད་ད། འདི་རེད། ད་འདི་ག་དུས་རོ་ཆགས་ཀྱི་ཡོད་ཟེར་ན་དབུགས་འགྲོ་འོང་འགྱུར་བ་ཆད་སོང་ན། དབུགས་ཕར་བཏང་། འགྲོ་བ་ཟེར་བ། ཚུར་འོང་ངམ་ཚུར་རྔུབ་པ། དེ་འདྲས་ཅིག་མ་ཡོང་པའི་ཁ་ཐུག་དེ། ཕར་བཏང་ཚུར་རྔུབ་མ་ཐུབ་བྱས་འདིའི་པ་ཏ་ལ་དེ་ཆད་སོང་ན་ད་ཤི་བ་རེད། དབུགས་ཆད་རེད་ད་ཤི་སོང་ཟེར་དེ་རེད། འོ་དེ་རེད་ད་དེ་དུས་རོ་ཆགས་རེད་ནི། ཨ་ནི་རིམ་པས་རིམ་པས་དྲོད་དེ་མར་ལྡོག་འགྲོ་གི་ཡོད་རེད། ཤི་སྟངས་དེ་རེད། ད་རིང་པོ་ག་གེ་ཤི་དུས་ལུང་པ་གཞན་དག་ཅིག་ལ་འགྲོ་དགོས་ཡ་ཡོད་མ་རེད། ཤི་དུས་ཁག་པོ་ཞེ་པོ་དེ་འདྲས་ཀྱི་རྟགས་ཐེ་རི་མང་པོ་ཟེར་དགོས་ཡ་སོང་རེད། རྒྱ་མང་པོ་ཟེར་དགོས་ཡ་སོང་། དེ་ནས་ཁ་ཁེ་ཡོད་མ་རེད། ཁ་ཐུག་རེད་སྟབས་བདེ་པོ་ཞེ་པོ་ཅིག་རེད། ཤི་ཁ་ལ་ཁ་ཐུག་ཁ་ཐུག་དེ་ལས་དུ་དབུགས་རྒྱུ་བ་གཏོང་ཡ་དེ་ཡར་བྲེང་བྲེང་བྱས་ནས་ཡར་བརྩེགས་འགྲོ་གི་རེད། དབུགས་དེ་ཡར་རིང་རིང་འགྲོ་གི་རེད། གང་ཚོད་ཅིག་ན་དབུགས་རིང་པོ་ཞེ་པོ་ཅིག་བཏང་དེ་ཕར་བཏང་། ཕར་བཏང་དུས་རིང་པོ་རིང་པོ་ཞིག་བཏང་། ཚུར་རྔུབ་མ་ཐུབ་པ་དེའི་བར་མཚམས་ལ་དེ་ཆད་སོང་ན་ཨ་ནི་ཤི་བ་རེད། ང་ཚོ་ལོ་ཡར་ཡར་སླེབས་དུས་ད་དབུགས་རིང་རིང་འགྲོ་གི་ཡོད་རེད། ཆུང་ཆུང་སྒང་ལ་བཏང་ཡག་དབུགས་དེ་ཐུང་ཐུང་རེ་ཆགས་རེད། ལོ་ཡར་ཡར་རྒན་གོག་ཡར་ཡར་ཆགས་དུས་ད་དབུགས་ཡར་བརྩེགས་ཡག་དེ་རིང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 ་བྱས། མགྲིན་པ་བྲེ་སོག་སོག་སོག་གི་སྒྲ་བཅས་ཟེར་ཡག་དེ་སྐྱབས་རྗེ་རིན་པོ་ཆེས་གསུངས་པ་དེ་དེ་རེད་བ། ཨ་ནི་མགྲིན་པའི་ནང་ནས་སོ་སྒྲ་རྒྱབ། ངུ་སྒྲ་རྒྱབ། སོར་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 བྱས་བྱས། ཨ་ནི་དབུགས་དེ་བཏང་ཁག་པོ་ཞེ་པོ་ཆགས། ཧེ་ཧེ་ཟེར་ནས་དཔེ་ཞེ་པོ་ཅིག་དབུགས་བཏང་ཁག་པོ་ཆགས་འགྲོ། འོ་དེ་ཁ་ཐུག་དེ་རེད་བ། དེ་ང་ཚོས་ཐག་རིང་པོ་ཞེ་པོ་ཅིག་བསམ་བཏང་འདུག་སོང་འདིར་རྩ་བ་ཉིད་ནས་མ་བཏང་། ང་ཚོའི་ལུས་པོ་འདི་རོ་ཆགས་འགྲོ་གི་རེད་ད། མ་འོངས་པ་ན་མགོ་ལ་གཏད་ཡག་དེ་ལུས་པོ་ད་ག་རང་རེད། ལུས་པོ་གཞན་དག་གསར་པ་ཅིག་འདི་ཉེར་ལེན་གྱི་རྒྱུ་འདྲ་བ་རེ་ཆགས། མགོ་ལ་གཏད་ཡག་དེ་མ་འོངས་པ་ན་གཞན་དག་རེ་ཅིག་སླེབས་ཡོང་རྗེས་ལུས་པོ་གཞན་དག་གསར་པ་ཅིག་གཏད་ཡག་སོང་དེ་འདྲའི་མ་རེད། ལུས་པོ་ད་ག་རང་གཏད་རྒྱུ་རེད། ད་ག་རང་ཕར་གཏད་ཞུ་རྒྱུ་རེད། ད་སོ་སོས་ཧུར་ཐག་པ་ཐག་བྱེད་ཐུབ་ན་ཡག་པོ་རེད་གསུངས་པ་རེད། རང་ཅི་བྱེད་གཏོལ་མེད་དུས་ཤིག་འོང་། ད་ལྟ་འདུག་བསྡད་ཤེས་ན་མ་འོངས་པ་ན་ཅི་བྱེད་གཏོལ་མེད་ཀྱི་དུས་ཤིག་ཡོང་རྒྱུ་ཡིན་པ་དེ་གཏན་འཁེལ་རེད། ད་ལྟ་འདུག་ཙོག་ལྷོད་པོ་ལ་བྱས་བསྡད། དོན་དུ་ཅི་འདྲ་སེམས་པ་དེ། དུས་ཐོག་མ་བར་དང་ཐ་མ་རུ། བློ་ཆོས་ལ་བསྐུལ་བར་བྱེད་པ་ཡི། ལམ་དབུ་མ་སྣང་གསལ་ཆེན་མོར་གསུངས། རྒྱུ་མཚན་དེ་འདྲ་སོང་ཙང་ང་ཚོས་མི་རྟག་པ་བསམ་བློ་བཏང་། ཤི་རྒྱུ་དྲན་པ་བྱེད་ཡ་དེ། རྒ་བ་དྲན་པ་བྱེད་ཡ་དེ། ཤི་བ་དྲན་པ་བྱེད་ཡ་དེ། སྡུག་བསྔལ་དྲན་པ་བྱེད་ཡ་དེ། ང་ཚོ་ནང་པ་སངས་རྒྱས་པའི་ཆོས་ལུགས་ཀྱི་ནང་ལ་ཡང་སྡུག་བསྔལ་ངོ་སྤྲོད་བྱེད་ཀྱི་ཡོད་རེད། དེ་ང་ཚོ་བོད་ཀྱི་བླ་མ་ཚོས་དམིགས་བསལ་བྱས་རྗེས་གསར་པ་བཤད་བསྡད་པའི་སྲོལ་ཞིག་གང་ཡང་མ་རེད་པ། སྔར་སྟོན་པ་བཅོམ་ལྡན་འདས་ཞལ་བཞུགས་པའི་ཁ་ཐུག་ནས་དགེ་སློང་དག་འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ་ཞེས་སྡུག་བསྔལ་ངོ་སྤྲོད་གནང་བསྡད་ཀྱི་འདུག་པ། འདི་མི་སྣང་བ་སྐྱིད་པོ་ཞེ་པོ་ཅིག་ཅིག་སྡུག་བསྔལ་ངོ་སྤྲོད་ཕར་ཞལ་བཞུགས་པའི་ཁ་ཐུག་ལ་ཡ་ཁོ་སེམས་སྐྱོ་པོ་བཟོས་བྱས་སེམས་མ་སྐྱིད་པོ་བཟོས་དེ་འདྲའི་ཐབས་ཤེས་མ་རེད་ད། དེ་འདྲ་ཐབས་ཤེས་རྩ་བ་ཉིད་ནས་མ་རེད། མི་སེམས་མ་སྐྱིད་ཡག་གི་ཐབས་ཤེས་ལ་ཡ་སྡུག་བསྔལ་ངོ་སྤྲོད་བྱེད་ཀྱི་ཡོད་མ་རེད། ཁོ་རང་གི་འཕྲད་དེ་ཉོ་དཀའ་ངལ་དེ་ད་ཤེས་ཀྱི་ཡོད་མ་རེད། འོ་དེ་ཕར་ཤེས་པ་བཟོ། ཡིན་པ་ལ་ཡིན་པ་ཅིག་རེད་ཞེས་འདི་ངོ་སྤྲོད་བྱེད་ཀྱི་ཡོད་རེད་པ། སྡུག་བསྔལ་ངོ་སྤྲོད་ཡ་དེ་དེ་རེད། ད་མི་རྟག་པའི་ད་ག་ནང་བཞིན་རེད། ང་ཚོ་གཅིག་སྣང་བ་སྐྱིད་པོ་ཞེ་པོ་བྱས་བསྡད་ཤག་དེ་ལ་མི་རྟག་པ་ཅིག་བཤད་འདུག་ད་སེམས་སྐྱོ་ལྷང་ལྷང་འགྲོ་ཡ་དེ། དེ་མི་སྐྱོ་པོ་བཟོ་ཡག་ཆེད་དུ་མ་རེད་ད། ཁོའི་སྣང་བ་སྐྱིད་པོ་དེ་འཐོར་ཡག་ཐབས་ཤེས་ལ་ཡ། འདི་ལས་ལྷག་པའི་ཏག་ཏག་ཕན་པའི་སྣང་བ་སྐྱིད་པོ་ཡག་པོ་ཞིག་སྒྲུབ་ཡག་ཐབས་ཤེས་ལ་ཡ། ང་ཚོས་མི་རྟག་པའི་སྐྱེ་དེ་ཡ་རེད། ད་ལྟའི་སྣང་བ་སྐྱིད་པོ་དེ་ཁྱོད་ལྐུགས་པའི་སྣང་བ་སྐྱིད་པོ་དེ་འདུག་ག། དཔེར་ན་གནམ་གྲུ་དེ་ནང་གི་ཁུག་ནས་སྐྱོན་ཤོར་ཚར་རེད། དཔེ་དེ་གང་ག་ཆ་ཚང་ཚར་ཚར་རེད། ད་མར་ཟག་འགྲོ་གི་ཡོད་རེད། ད་ཟག་རྩིས་པུ་རུ་དེ་ད་ནི་ཡིན་ན་གནམ་ནས་མར་ཟག་པ་དང་མི་གིས་མ་བལྟས་པའི་པ་ཙ་ལག་དེ་ད་ཁོས་གཞས་བཏང་གི་ཡོད་རེད། མི་ལྐུགས་པ་ག་འདྲ་ཞིག་རེད། སྐར་མ་གཅིག་གཉིས་གཅིག་གི་སྐད་ཆ་རེད་མ་གཏོགས་ཡང་ན་ནི་རྒྱ་མཚོ་ནང་མཆོང་གི་རེད། ཡང་ན་ནི་བྲག་ལ་བརྡབ་གི་རེད། ཡང་ན་ཁང་པ་ལ་བརྡབ་གི་རེད། མགོ་ལོག་ཞེ་པོ་ཅིག་ད་རྩེ་རྒྱུ་ཡིན་པ། རྟེན་གཙང་མ་ཆད་ཚར་རེད་པ། ད་ལྟོ་དེ་ཅིག་སྒོམ་ཡག་རེ་ཅིག་ཨེ་འདུག་སྨོན་ལམ་རྒྱག་རེ་ཅིག་ཨེ་འདུག་མི་འདུག་ལྟ་དགོས་མི་འདུག་གཞན་རྣམ་དག་བཏང་རྗེས་ག་གེ་བྱེད་ཀྱི་མ་རེད་བསམ་བྱས་དེ་བཤད་པ་ཡིན་ན། དེ་ལྐུགས་པ་རང་གི་ཞེ་རང་རྣམ་དག་མ་བྱེད་ཨ། སྐྱིད་ཤང་ཏག་ཟེར་གྱི་དེ་མིན་ན། སྐྱིད་པོ་མ་ཡོང་པའི་རྟགས་བསྟན་ཚར་སོང་བ། ད་དེ་རིམ་པས་རིམ་པས་སྐར་མ་གཅིག་གཉིས་ཅིག་གནས་ཚུལ་ལ་མི་གའི་གནས་ཚུལ་ཆེན་པོ་ཞིག་ལ་ཡིན། ད་གནམ་གྲུ་ནང་འདི་གའི་ཤི་རྒྱུ་ཨ་ཅང་ཅང་། ཨ་ནི་ཁང་པ་དེ་འདྲ་ཤུགས་ཆེན་པོ་ལ་བརྡབས་པས་ན། ཁང་པ་ནང་སྟོབས་ན་ཟིག་ཟེར་གྱི་རེད་པ། ད་ང་ཚོ་འོ་དེ་འདྲ་ཞིག་ད་ང་ཚོ་དཔེ་ད་ལྟ་ཉི་མ་རེ་རེ་བཞིན་ནས་ཚེ་མར་རྫོགས་འགྲོ་གི་ཡོད་རེད། ང་ཚོ་སྣུམ་འཁོར་མར་ཟག་འགྲོ་མཁན་དེ་དང་གཅིག་པ་རེད། ད་གིན་གྱི་རྟགས་ལབ་ཚར་སོང་ང་། ཉི་འཛིན་གྱི་བྱི་བ་དཀར་ནག་གཉིས། ཚེ་འཆི་བདག་གི་རྩ་བུང་རེས་ཀྱིས་ཟ། དེས་མ་ཟད་སྐད་ཅིག་རེ་རེས་ཀྱང་། དགྲ་འཆི་བདག་གི་དྲུང་དུ་སྙེགས་ནས་འགྲོ། ཞེས་ད་གིན་གྱི་རྟགས་དེ་ལབ་སོང་ང་། ད་ང་ཚོ་མར་ཟག་འགྲོ་མཁན་དང་གཅིག་པ་རེད། ད་མི་ཚེ་རེ་རེ་བཞིན་ནས་མི་ཚེ་སྐར་མ་རེ་རེ་བཞིན་ནས་རྫོགས་འགྲོ་གི་ཡོད་རེད། ད་དུང་ཕར་སྣང་བ་སྐྱིད་སྐྱིད་པོ་བྱེད་ཀྱི་ཨ་ནི་སྐབས་རེ་གང་ཅིག་ནི་དངོས་གནས་ཅིག་སོ་ཐར་སྒོམ་པའི་རྟགས་ཡིན་ན་འདྲ་ག་ན་ད་ཁྱད་མཚར་ཞེ་པོ་འདུག་ག་ཆུང་ཆུང་སྒང་ལ་དཔེ་ཆ་བལྟས་འགྲོ་དང་གྲྭ་ས་ལ་སླེབས་འགྲོ་ཁ་ཐུག་འདུག་ཨ་ནི་བཙུན་པོ་ཅིག་དང་ཅིག་དངོས་གནས་ཅིག་ཡག་པོ་ཞིག་ཡོད་རེད། ཡག་པོ་ཞིག་ཅིག་དགེ་སྡིག་ལ་བཙུན་པོ་ཡག་ཐག་ཆོད་ཞིག་ཡོད་རེད། ད་ལོ་ཡར་ཡར་སླེབས་འདུག་དང་སྣང་བ་སྐྱིད་སྐྱིད་འགྲོ་མཁན་འདྲ་འདུག་ག་བོར་དུ་ཁྱད་མཚར་ཞེ་པོ་དེ་རེད། དེ་སྡུག་རྟགས་མེད་འགྲོ། དངོས་གནས་བྱས་ན་ལོ་ཡར་ཡར་སླེབས་འདུག་དང་ད་ཕར་ཏིག་ཙི་ཞིབ་ཚགས་ལ་འགྲོ་ཡ་ཅིག་ད་ལག་ལེན་དེ་ག་ས་ག་ནས་ཅིག་མི་ནག་ཏིག་འགྲོ་ཡ་ཅིག་དགོས་རེད་པ། དོ་ནན་ནན་འགྲོ་ཡ་ཅིག་ཁོ་ནི་ལོ་ཡར་ཡར་སླེབས་འདུག་དང་དོ་ནན་ནན་མ་བྱེད་པ་ཞིག་སྣང་བ་སྐྱིད་པོ་སྐྱིད་པོ་དང་ཧ་ཧུ་ཚར་ཚར་དུ། དེ་སྡུག་རྟགས་མིན་འགྲོ་བསམ་གྱི་འདུག་ག་སྡུག་རྟགས་ཞེ་པོ་ཡིན་ས་རེད། ལོ་ཡར་ཡར་སླེབས་འདུག་དང་ཤི་རྒྱུ་མ་དྲན་པ་ཚར་ཚར་ག་ནས་ཕྱིན་ཤེས་པ་ཡིན་ན། དེ་ཡག་པོ་ཞིག་ཁྱོན་ནས་ཡིན་ས་མ་རེད་ད། ང་ཚོ་ནོར་དུ་ཡོད་ས་རེད། ད་འདི་གུ་ན་རམ་ཞིག་སྐུ་མདུན་ལ་དགོངས་དག་ཐུགས་བདེ་ཞུ་རྒྱུ་རེད་འདུག་ངས་ནོར་ཤག་དེང་ཕྱིན་ཆད་དེ་འདྲ་རྩ་བ་བྱེད་ཀྱི་མེད། འོ་འདིར་ད། དེ་སོང་ད་འདི་མི་རྟག་པ་བསམ་བློ་གཏོང་ཡ་དེ་དུས་ཐོག་མ་བར་དང་ཐ་མར་བློ་ཆོས་ལ་བསྐུལ་བར་བྱེད་པ་ཡི། ལམ་དབུ་མ་སྣང་གསལ་ཆེན་མོ་སོགས། དེ་དབུ་མ་རེད་མི་རྟག་པ་དེ། འདིའི་དབུ་མ་དེ། རྟག་ཆད་ཀྱི་མཐའ་གཉིས་དང་བྲལ་བའི་དབུས། རེད་དེ་རྟག་མཐའ་ཆད་མཐའ་ཁོ་ལོགས་ཀ་རེད་ད། ཐོག་མར་ཆོས་ལ་འཇུག་ཡག་གི་རྒྱུ་གཅིག་ཡོད་རེད། བར་དུ་སྐུལ་བྱེད་གཅིག་རེད། མཐར་མཐའ་སྐྱེལ་མཁན་དེ། མི་རྟག་པ་བསམ་བློ་བཏང་བསྡད་ན་མཐའ་སྐྱེལ་ཐུབ་ཀྱི་རེད། མི་རྟག་པ་བསམ་བློ་བཏང་སོང་ན་ཁོས་སྤོབས་པ་སྐྱེ་གི་འདུག་ག་ང་རྒྱལ་སྐྱེ་གི་འདུག་ག་ད་ཡང་ཞུམ་པ་ཞུ་བ་དེ་འདྲ་སྐྱེས་བསྡད་པའི་ཁ་ཐུག་ལ་མི་རྟག་པ་བསམ་བློ་བཏང་ཉིན་ཡང་ཁོ་སྙིང་སྟོབས་སྤར་གི་འདུག་ག་བརླག་གི་འདུག་ག་དཔའ་བརླག་གི་འདུག་ག་སེམས་ཤུགས་སྤྲད་གི་འདུག་ག་ཡང་སེམས་ཤུགས་ཞེ་པོ་ཅིག་འཕར། ང་མ་གཏོགས་སུ་ཡིན་ཞེས་ནས་དཔེ་རྐྱེན་ངན་ཐ་མ་བསམ་མི་ཁྱབ་དང་བཅས་པ་གང་ག་ལ་མ་ཁ་བཏང་རྡོག་རྫིས་བཏང་བསྡད་པའི་ཁ་ཐུག་དེ། ཡང་ཁོ་མི་རྟག་པ་དེ་བསམ་བློ་བཏང་དུས་ཁོས་སྐྱེ་གི་འདུག་ག་ཅམ་ཏིང་ཏིང་སུ་ཤུགས་འདུག་ག་ཙང་མི་རྟག་པ་འདི་རྟག་མཐའ་ཆད་མཐའ་གཉིས་ཀྱི་མཐའ་ལ་མ་ལྷུང་བའི་དབུ་མ་དངོས་གནས་ཅིག་གི་དབུ་མ་རེད་འདུག་ག་དེ་ཞེ་པོ་ཅིག་དར་བསྡད་པའི་ཁ་ཐུག་དེ་ཆོས་ཤོར་ཡག་གི་ཉེན་ཁ་ཅིག་འདུག་ག་ཆོས་བརླག་ཡག་གི་ཉེན་ཁ་ཆེན་པོ་ཞེ་པོ་འདུག་ག་ཞེ་པོ་ཅིག་དར་བྱས་ཟ་རྒྱུ་འཐུང་རྒྱུ་རེད། མཚན་སྙན་གྲགས་རེད། ག་ས་ག་ནས་ལས་ཀ་རེ་ཅིག་ཞེ་པོ་ཅིག་ལམ་འགྲོ་རྒྱུག་པོ་ཅིག་དར་བསྡད་པའི་ཁ་ཐུག་དེ་མི་རྟག་པ་བསམ་བློ་མ་བཏང་པ་ཡིན་ན་ད་ཁོ་ཆོས་བརླག་ཡག་གི་ཉེན་ཁ་ཆེན་པོ་ཆེན་པོ། ཉེན་ཁ་ཆེན་པོ། ང་ཚོ་སོ་སོ་སྐྱེ་བོ་ཟེར་ཡ་དེ་ཆ་རྐྱེན་གཅིག་ཚང་ན་གཅིག་ཡོང་གི་མི་འདུག་ག་ཁོ་ཁ་སྟབས་སྐྱོ་དེ་ཆི་ཁོ་ཆེ་དཔེ་ཐབས་སྐྱོ་དར་ཆུན་མི་འདི་སོ་སྐྱེ་ཟེར་མཁན་དེ། ད་མ་ཚང་ན་མ་ཚང་བའི་ཁོ་གཅིག་ཡོང་རོགས་གཅིག་ཡོང་མ་རེད། དེ་ནི་ད་སྡུག་ཅག་ཞེ་པོ་དེ། སོ་སྐྱེ་བོ་དེ་ཆ་རྐྱེན་མེད་ནའི་མ་འགྲིག་དེ་འགྱོ། ཆ་རྐྱེན་ཡོད་ནའི་མ་འགྲིག་དེ་འགྱོ། གང་ལྟར་ཆ་རྐྱེན་ཁོ་རང་ཁོ་རང་རང་གི་བླ་མ་དཀོན་མཆོག་མཁྱེན་ནས་ད་གཅིག་རྟེན་གང་ཟག་མེད་པ་བཟོས་པ་དང་མ་བཟོས་པའི་གནས་ཚུལ་དེ་རེད་མ་གཏོགས་ང་རང་ཚོའི་སེམས་ཀྱི་ནང་ལ་ཡ། གཉེན་པོ་ཧྲ་ཚུགས་པ་རེ་ཞིག་དང་གཉེན་པོ་གཏན་འཁེལ་བ་རེ་ཞིག་དེ་རྒྱུན་ནས་མེད་པ། སོ་སྐྱེ་བོ་ཟེར་ཡ་དེ་སེམས་ཀྱི་ནང་ལ་གཉེན་པོ་མེད་པ་བསྡད་པ་ཁ་ཐུག་དེ་སོ་སྐྱེ་བོ་ཟེར་གྱི་ཡོད་ད། ཕ་ལ་མ་གཏོགས་པ། གཉེན་པོ་གཏན་འཁེལ་བ་རེ་ཞིག་དང་། གཉེན་པོ་ཕྱིར་མི་ལྡོག་པ་ལྟ་བུ་ཞིག་མ་ཐོབ་པའི་ཁ་ཐུག་དེ་སོ་སྐྱེ། སེམས་ཀྱི་ནང་ནས་གདོང་ལེན་བྱེད་ཡག་གཉེན་པོ་ཆ་ཚང་བ་ཞིག་དང་དེའང་རྒྱུན་ཆད་པ། གཏན་འཁེལ་བ་ཞིག་གཏན་འཇགས་བྱུང་བ་བྱུང་སོང་ན་ཨ་ནི་འཕགས་པ་ཞིག་ད་ད་ལྟ་ང་ཚོ་གང་སོ་སྐྱེ་རུ་ད་མི་ངས་ཕྱི་ལོགས་བལྟས་བྱས་བཤད་བསྡད་ཡོད་ད། ཁྱེད་རྣམ་པའི་དཀྱིལ་ལ་མི་འདི་མི་མང་པོ་ཡོད། ཁྱེད་རྣམ་པའི་དཀྱིལ་ལ་མི་ཡག་པོ་དེ་འདྲ་ཡོད་ཆོག་གི་རེད་པ། ངས་ཕྱི་ལོགས་བལྟས་ན་ང་ཚོ་གང་སོ་སྐྱེ་ཡིན་པས་སོ། ད་ང་རང་ནི་སོ་སྐྱེ་ཡིན་པ་ང་རང་ལ་དཔེ་མངོན་སུམ་ཉོག་རང་ཁ་གྲག་འགྲོ། ད་དེ་རྟགས་ཀོ་ཀོ་ཡ་མ་ཁ་ཁྱེར་མ་ད་ཉོག་ཡ་ཁ་གྲག་འདུག་ད་ཉོག་ཡ་གཏུག་ཚར་སོང་ད་འགྲོ་གི་མ་རེད། མངོན་སུམ་ལ་ཐུག་ཚར་སོང་ད་ཉོག་མངོན་སུམ་གྱི་གྲུབ་ཐུབ་ཀྱི་ཡོད་རེད། ད་གི་འགྲིག་པ་རེད། ད་རྟགས་ཀོ་ཀོ་མ་ལུང་དྲང་གོ་མ་ཁ་ཁྱེར་ཆུང་མ་རེད། ད་གཟབ་གཟབ་བྱེད་དགོས། ད་མི་རྟག་པ་བསམ་བློ་བཏང་འདི་གལ་ཆེན་པོ་རེད། མི་རྟག་པ་བསམ་བློ་བཏང་ཐུབ་མེད་ན་སྣང་ཡུལ་དེ་དཔེ་མེད་པ་བཟོ་ཐུབ་ཀྱི་ཡོད་རེད། དཔེ་གཅིག་ལས་ཀ་རྒྱབ་ཆུང་བྱེད་ཀྱི་འདུག་ཡ། རྒྱབ་ཆུང་ཆུང་བྱེད་ཀྱི་འདུག་ཡ། དེ་མི་རྟག་པ་བསམ་བློ་བཏང་མ་ཐུབ་དུས་མི་ཨར་རྒན་ཞེ་པོ་དེ་འདྲས་ཀྱིས་རྒྱབ་ཆུང་ཞེ་པོ་དེ་འདྲས་བྱས་བྱས་འདུག་ཡ་འདྲས་ཡོད་ད། རྒྱབ་ཆུང་ཞེ་པོ་དེ་འདྲས་ད་མདོ་ཁོ་རས་རྒྱབ་ཆུང་ཡིན་པ་དེ།